ད་རིང་ང་རང་ཚོ་མཉམ་དུ་ས་གནས་ཀྱི་ཚོགས་གཙོ་ཚེ་རིང་ལགས་ཡོད། ཚེ་རིང་ལགས། ད་རིང་ང་རང་ཚོ་གི་ཀེན་ཌལ་མཱརཆ་དེ་བྱེད་དགོས་རྒྱུ་མཚན་གང་ཡིན་ན། དེ་རིང་ས་གནས་དོན་གྲུབ་གླིང་གི་ཀི་ལེམ་ཊའུན་བོད་པའི་གཞིས་ཆགས་ཀྱི་མར་མེ་ཁྲོམ་སྐོར་ཞིག་གནང་རེད། མར་མེ་ཁྲོམ་སྐོར་གྲ་སྒྲིག་བྱེད་མཁན་ད་ལྟ་ང་ཚོ་གཞིས་ཆགས་ལ་ཡོད་པའི་ཆོལ་ཁ་གསུམ་བྱས། དེ་ནང་ལ་དབུ་མའི་ལམ་བྱས། ཨ་ནི་ད་ལྟ་ས་གནས་བུད་མེད་ལྷན་ཚོགས་བྱས། ཨ་ནི་ད་ལྟ་ཡང་ང་ཚོ་གཞིས་ཆགས་ལ་ད་ལྟ་ལྷག་དཀར་གྱི་ཚོགས་པ་དེ་འདྲ་གང་ཡང་མ་རེད་རོ། ལྷག་དཀར་སྲུང་བརྩི་ཞུ་བསྡད་མཁན་གྱི་ཡང་མི་སྡེ་ཚན་ཅིག་ཡོད་རེད། འདི་གའི་ཚང་མས་ཀྱི་མཉམ་རུབ་ཐོག་ནས། ཨ་ནི་ད་ལྟ་དེ་རིང་མར་མེ་ཁྲོམ་སྐོར་ཅིག་གོ་སྒྲིག་བྱས། མར་མེ་ཁྲོམ་སྐོར་དེ་གནང་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་ད་ཚང་མས་མཁྱེན་གསལ་རེད། ད་ལྟ་བོད་ནང་ལ་ཁམས་སྡེ་དགེ་ཕྱོགས་ལ་ད་ལྟ་རྒྱ་མི་གིས་དེ་ནས་ད་ལྟ་ང་རང་ཚོ་གི་ཆུ་མཛོད་ཅིག་བཙུགས་ཡས་ཀྱི་འཆར་གཞི་གི་ངོ་བོ་ཅིག་སྒང་ལ། ཨ་ནི་ད་ལྟ་ཕ་གིར་ཆགས་བསྡད་ཡས་ཀྱི་གཞིས་ཆགས་རེད། མི་རེད། ཨ་ནི་ཕ་གི་ལ་དགོན་པ་རྙིང་པ་མང་པོ་ཅིག་འདུག་སེ་ནས་ད་མེད་པ་རྩ་མེད་བཏང་ཡས་ཀྱི་ད་ཁོ་རང་ཚོ་གི་ད་ལྟ་འདུག་སེ་ནས་ལས་ཀ་ཅིག་རྒྱ་མི་གིས་བྱེད་བསྡད་ཀྱི་ཡོད་རེད། དེ་ནང་ལ་ནི་མི་མང་པོ་ཅིག་གི་གཞིས་ཆགས་བསྡད་དུས་དེ་མེད་པ་བཟོས་དུས་ཙམ་པ་འདི་ལ་ད་ངོ་རྒོལ་གྱི་རྣམ་པ་དང་། དེ་ནི་བོད་ནང་ལ་ཡོད་པའི་ང་རང་ཚོའི་བོད་རིགས་སྤུན་ཟླ་འདི་གས་ལ་ད་ང་ཚོ་གི་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་སྒང་ལ་ནི་ད་ལྟ་དོན་གླིང་གཞིས་ཆགས་ཀྱི་དེ་རིང་མར་མེ་ཁྲོམ་སྐོར་གནང་དགོས་རྒྱུ་མཚན་གཙོ་བོ་དེ་འདི་ཆགས་བསྡད་འདུག་ལབ་ཞུ་ཡ་ཡིན། བོད་རྒྱལ་ལོ། བོད་རྒྱལ་ལོ། ལས་ཁུངས་མདུན་ལ་ད་ལྟ་འདུག་བྱས་ནས་འཛོམས་འཛོམས་གནང་དགོས་ཀྱི་རྒྱུ་མཚན་ད་ཚང་མས་མཁྱེན་གསལ་རེད། ད་ལྟ་བོད་ནང་ལ་ཨ་ནི་སྡེ་དགེ་ཕྱོགས་ལ་ད་ལྟ་རྒྱུག་ཆུ་འབྲི་ཆུ་ཡོད་ས་ལ་ཨ་ནི་རྒྱ་མི་གིས་ད་ལྟ་ཆུ་མཛོད་དེ་འདྲ་བཙུགས་བྱས་ནས་ཕ་གི་ལ་ཆགས་བསྡད་པའི་གཞིས་ཆགས་རེད། དགོན་པ་རྩ་ཆེན་པོ་དེ་འདྲ་དགོན་པ་ཁག་དྲུག་བྱས། དེ་གས་འདུག་བྱས་ནས་ད་ཕར་མེད་པ་བཟོས་བྱས་ཕ་འདི་སྒང་ལ་ཆུ་མཛོད་རྒྱག་དུས་ནི་དེ་འདྲས་ཀྱི་ཨ་ནི་ཕྱོགས་མཐའ་ཁག་མང་པོ་ཅིག་ལ་ད་ལྟ་འདི་ག་ལ་ངོ་རྒོལ་གནང་བསྡད་ཀྱི་ཡོད་རེད། དེ་ནས་འདི་གི་ངོ་རྒོལ་རྣམ་པ་ག་ལ་དེ་རིང་ང་རང་ཚོ་ས་གནས་དོན་གྲུབ་གླིང་ད་ལྟ་དེ་མི་མང་དང་དགོན་པ་གསུམ་དེ་འཛོམས་བྱས་ཨ་ནི་སྨོན་ལམ་ཅིག་འདུག་བྱས་ནས་གྲུབ། ཨ་ནི་འདི་གྲུབ་ཚར་བ་དང་ལམ་སང་ང་ཚོ་ད་ལྟ་མར་མེ་ཁྲོམ་སྐོར་ཨ་ནི་འདུག་ཅིག་གནང་ཡ་རེད། ཨ་ནི་དེ་རིང་འཛོམས་འཛོམས་གནང་ཡ་གི་གོ་སྒྲིག་བྱེད་མཁན་གྱི་གོ་སྒྲིག་གཙོ་བོ་བྱེད་མཁན་ད་ལྟ་ང་རང་ཚོ་ས་གནས་ལ་ཡོད་པའི་གི་ཆོལ་ཁ་གསུམ་བྱས། ཨ་ནི་དེ་དང་མཉམ་དུ་ད་ལྟ་རྒྱལ་སྤྱིའི་དབུ་མའི་ལམ་ཚོགས་པ་བྱས། ཨ་ནི་ད་ལྟ་ས་གནས་བུད་མེད་ལྷན་ཚོགས་བྱས། ཨ་ནི་འདིའི་སྒང་ལ་དེ་ནི་ད་ལྟ་ང་ཚོ་ཚོགས་པ་ད་གས་མ་རེད། ད་ལྟ་ཡང་དོན་གྲུབ་གླིང་གཞིས་ཆགས་ལ་ང་རང་ཚོ་ས་གནས་ཀྱི་ད་ལྟ་ལྷག་དཀར་སྲུང་བརྩི་ཞུ་བསྡད་མཁན་གྱི་ཁག་ཅིག་ཡོད་རེད། ཨ་ནི་འདི་གས་ཚང་མས་ཀྱི་མཉམ་རུབ་ཐོག་ནས་ནི་འདི་སྲུང་བརྩི་ཞུ་དགོས་རེད། དེ་འདྲ་ཡིན་དུས་ད་ལྟ་ང་རང་ཚོ་དེ་ལ་དགོན་པ་གསུམ་ཆར་གྱི་དགེ་འདུན་པ་ཚོ་ཕྱིན་ཕེབས་ཡོད་རེད། ང་རང་ཚོ་མི་མང་མང་པོ་ཅིག་ཕེབས་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་དེ་ལ་ད་ང་རང་ཚོ་སྨོན་ལམ་འདི་གྲུབ་ཚར་ན་དེ་རིང་མར་མེ་ཁྲོམ་སྐོར་གྱི་ལམ་འདི་དེ་ན་ཁ་ཐུག་སྐོར་ར་དང་པོ་སྟོན་པ་སྐུ་ལ་མར་སྐོར་ར་འདུག་བརྒྱབ། སྟོན་པ་སྐུ་སྐོར་ར་གྲུབ་པ་དང་ལམ་སང་མར་ཨ་ནི་ང་རང་ཚོ་གུ་རུ་དང་ཨ་ནི་ད་ལྟ་ང་ཚོ་World Peace Stupa མཆོད་རྟེན་ཆེན་མོ་ལ་སྐོར་ར་བརྒྱབ། ཨ་ནི་འདུག་སེ་ཡར་རང་འཇགས་དེ་ལོག་ཡ་ཡིན་ལབ་ཞུ་ཡིན། ལགས་སོ། ཨ་ནི་ཚང་མ་ཐུགས་རྗེ་གནང་། ཨ་ནི་ད་ལྟ་མའིག་དེ་ཕར་དགོན་པ་ལ་ཕར་འདུག་སེ་རྩིས་ཕུལ་གྱི་ཡིན། ང་རང་ཚོ་སྨོན་ལམ་དབུ་འཛུགས་གནང་རོགས་གནང་ལབ་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། ན་བཟའ་དམ་པ་རྣམས་དང་རྗེས་འཇུག་གང་། ཕྱི་མ་པདྨ་རིགས་ལ་མཉམ་པ་དང་། མཁས་པས་ཁྱད་པར་འཕགས་པའི་ཆོས་ཀུན་གྱི། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེན་པ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་འབུལ། བསམ་པ་ཇི་ལྟར་མཛད་པའི་དེ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་ཞིང་། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་དག་གི་དགེ་བ་ཅི་བགྱིས་པ། དེ་དག་ཐམས་ཅད་བདག་གིས་བསྲུང་། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། སངས་རྒྱས་བྱང་ཆུབ་སེམས་དཔའ་ཆེན་པོ་ནི། ཆོས་ཀྱི་གང་ལས་གཞན་མ་ཇི་སྙེད་པ། དེ་དག་རྒྱ་ཆེན་ཡོངས་སུ་དག་བྱང་ཆུབ་ཤིང་དབང་བཀྲ་ཤིས་རྒྱལ་བ་དང་། སངས་རྒྱས་སྲས་བཅས་རབ་དང་། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་བྱང་ཆུབ་སྤྱོད་པ་དག་ལ་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་རྒྱལ་བ་དྲན་པར་འགྱུར། ཚེ་རབས་ཀུན་ཏུ་མཆོད་པར་བགྱི་བ་ན། རྟག་ཏུ་བདག་ནི་རབ་ཏུ་འདྲེན། རྒྱལ་བ་ཀུན་གྱི་རྗེས་སུ་བློ་འཇུག་སྟེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་གྱུར་ཅིག། ཚུལ་ཁྲིམས་འཆལ་པ་དྲི་མེད་ཡང་དག་པ། རྟག་ཏུ་མི་ཉམས་སྦྱིན་པས་ཕྱུག། སྣ་ཡི་སྐད་དང་གླུ་དང་ནི། ཞིང་གི་ཆོས་དང་ཆོས་རྣམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་དང་འགྲོ་བ་ཀུན་གྱི་སྲིད། འགྲོ་བ་ཐམས་ཅད་ལ་ནི། སེམས་ཅན་དག་གི་སྤྱོད་དང་མཐུན་པར་སྤྱོད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད། བདག་གིས་ཆོས་དང་མཚུངས་པ་གང་སྤྱད་པ། དེ་དག་བདག་ནི་རྟག་ཏུ་གྲོལ་བར་ཤོག། ལུས་དང་ངག་དང་བདག་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་བདག་ལ། སངས་རྒྱས་སྲས་ཀྱི་སྐུ་ཡི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་མཇལ་བར་བགྱི། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བགྱི། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་ལགས་སོ། ནི་ད་དེ་རིང་གི་གོ་སྐབས་ཟིན་ནས་སྐད་ཆ་གཉིས་ཅིག་བཤད་ཐུབ་པའི་ཆེད་དུ་དགོངས་པ་ཞུ་ཡི་ཡིན། ཚང་མ་ལ་དེ་རིང་གཟའ་ལྷག་པ་རེད། ཨ་ནི་ཚང་མས་མཁྱེན་གསལ་རེད། ད་ལྟ་ལྷག་དཀར་སྲུང་བརྩི་ཞུ་བསྡད་ཡས་ཀྱི་ད་ལྟ་ལུགས་སྲོལ་ཅིག་ཆགས་བསྡད་རེད་བ། ནི་ཡིན་ན་ང་ཚོ་མི་མང་མོ་བཱའིལ་ནང་ལ་གུ་གལ་ནང་ལ་གཟིགས་དང་རེད་བ། ལྷག་དཀར་White Movement ནང་ག་ཅི་མི་སྲུང་བརྩི་ཞུ་གི་ཡོད་མེད་རེད་བ། བོད་ནང་ལ་ག་ཅི་མ་སྐད་འབོད་ཤུགས་ཆེན་པོ་ཞིག་བྱུང་བའི་སྐབས་ལ་རྒྱ་མི་གིས་མ་དཔེ་བོད་མི་ཡོད་བསྡད་རྒྱུ་དེ་ཚོ་གི་གཟའ་ལྷག་པ་ཉིན་མོ་དེ་ལ་བོད་ཆས་གོན་གྱི་ཡིན། ཟ་ཁང་ཅིག་ནང་ཁ་ལག་ཟ་ག་འགྲོ་ན་ཡང་ཅིག་ག་ལབ་རེད། རྒྱ་མི་ཟ་ཁང་ང་ཚོ་ཅིག་བོད་པའི་ཟ་ཁང་རང་ལ་འགྲོ་གི་ཡིན་ལབ་ནས་ཅིག་སོ་སོ་གི་རིག་གཞུང་རེད། སོ་སོ་གི་སྐད་རེད། འདི་གའི་སྲུང་སྐྱོབ་བྱེད་ཡས་ཀྱི་ལས་འགུལ། ང་ཚོ་སྐྱེ་དམན་འདྲ་བོ་དེ་ཚོ་ད་ལྟ་བུད་མེད་དེ་ཚོ་ཅིག་ཆ་བཞག་ན་ཚང་མས་ཀྱི་བོད་ཆས་གཙང་མ་གཙང་རྐྱང་འདྲ་བོ་ཞིག་ད་ང་ཚོ་ཁྱོ་ག་དེ་ཚོ་ཏོག་ཙམ་སྐྱོ་བོ་འདུག་ཅིག་བྱུང་ན་ང་རང་ཚོ་ཉུང་མཐའ་ལ་ང་ཚོ་བུ་ཚོ་འོན་ཀྱང་ཅིག་བོད་འདུག་ན་ཡག་པོ་འདུག་གཟའ་ལྷག་པ་ཉིན་མོ་དེ་ལྷག་དཀར་སྲུང་བརྩི་ཞུ་གི་ཡོད་པའི་རྣམ་པ་ཞིག་མ་འོངས་པ་ད་གཟའ་ལྷག་པ་ཟླ་བ་ལ་ཚར་བཞི་བཞི་དེ་འདྲ་ཡོད་ཞུ་ཡ་ཡིན། ཨ་ནི་ད་ལྟ་མ་མར་མེ་ཁྲོམ་སྐོར་འགོ་བཙུགས་ཡ་ཡིན། སྔོན་ལ་ང་རང་ཚོ་དགེ་འདུན་པ་དེ་ཚོ་འདུག་བྱས། ཨ་ནི་འདིའི་རྗེས་ལ་ཨ་ནི་ད་ལྟ་ང་རང་ཚོ་ནི་ཉི་མ་ཚུར་རང་འཇགས་ཀློག་རོགས་བྱེད། ཡང་འདི་ང་ཚོ་སང་ཉིན་གསུམ་བཅུ་དུས་དྲན་དང་ད་ལྟ་བུད་མེད་སྒེར་ལངས་དང་འདི་སྐབས་ལ་ཡང་བེད་སྤྱོད་གནང་ཆོག་རོགས། འོ་འདི་ཅིག་དོ་སྣང་གནང་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ང་ཚོ་ཡག་པོ་རེད། ལྷག་པར་དུ་ཨ་ནི་ད་བར་དུ་ཅིག་གཞས་འཁྲབ་ཡག་དང་མིན་པའི་གི་དོན་དག་ཆེན་པོ་ཞེ་པོ་ཡོད་རེད། བྱས་ཙང་འདི་དེ་རིང་ཡག་པོ་ཅིག་གསལ་འགྲེལ་བྱུང་སོང་ཨ། འདི་དང་ཅིག་ད་ལྟ་ད་དེའི་རྗེས་ལ་ང་ཚོ་མར་མེ་ཁྲོམ་སྐོར་ཕེབས་པའི་སྐབས་མཚམས་ལ་ཨ་ནི་དེ་ནི་མ་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཨ་ནི་ཞལ་ག་ཚོད་ཞལ་འདོན་གྱི་སྣེ་དྲངས་གནང་བྱས་བྱས་ཨ་ནི་འདི་ལ་སྐྱབས་འཇུག་ཞུ་གི་ཡིན། ཨ་ནི་འདི་གཞི་བཟུང་བྱས་བྱས་ཚང་མས་ཀྱི་ད་ཅིག་སྨོན་ལམ་རྒྱ་ཆེན་པོ་ཅིག་རྒྱག་རོགས་གྱིས། ཨ་ནི་རྩ་བའི་ཚང་མས་མཁྱེན་གྱི་རེད། དེ་རིང་ཁ་སང་ཧེ་སུག་དང་དེའི་ནང་ལོགས་ལ་ད་ཅིག་ཁོ་རང་ཚོས་ཀྱི་ཁུར་ཆེན་པོ་ནུས་པོ་བྱས་བྱས་འདི་འདྲ་ཞིག་བྱེད་ཀྱི་ཡོད་པའི་ང་ཚོས་མཐོང་ཆོས་ར་ཅིག་འདུག་བ། བྱས་ཙང་འདིའི་དོན་དག་ལ་ད་ད་རེས་ང་ཚོས་མར་མེ་ཁྲོམ་སྐོར་འདི་བཟོ་ཡ་ཙམ་མ་ཤེས་རྩ་བའི་གི་མེད། ང་ཚོ་ད་ག་ནང་བཞིན་ཅིག་གི་ཡུ་རོབ་རྒྱལ་ཁབ་ཚང་མའི་ནང་ལོགས་ལ་ད་དེ་གའི་ཚང་མ་ཁུར་ཆེན་པོ་གནང་བྱས་བྱས་ད་ཅིག་གི་རྒྱ་མི་དམར་པོའི་ལྟ་བ་འདི་ལ་ཨ་ནི་རང་བཞིན་གྱི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་པ་གོ་བརྡ་འཕྲོད་ཡ་རེད་ཅེས་བཟོ་ཡ་གཅིག་དང་། འདིའི་སྒང་ལ་ལྷག་པར་དུ་འཛམ་གླིང་རྒྱལ་སྤྱི་སུ་བྱས་བྱས་ཨ་ནི་རྒྱ་མི་དམར་པོའི་ལྟ་བའི་འོག་ལ་ཚུད་བསྡད་མཁན་ཅིག་རྒྱལ་སྤྱི་ཟེར་མཁན་ཅིག་ཡོད་རེད། རྒྱལ་སྤྱི་གི་ད་ཅིག་དོན་དག་ཆུང་ཆུང་འདི་ག་ལ་བརྒྱུད་ནས་ང་ཚོ་དཔེར་ན་བོད་ཀྱི་གནས་སྟངས་འདི་ག་ལ་བརྒྱུད་ནས་བསམ་བློ་མ་བཏང་བྱས་བྱས་ཁོ་རང་ཚོ་རང་བཞིན་གྱི་ཨ་ནི་ཅིག་གི་བི་ཊོ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ཧེ་ལོ། ནམ་མཁའ་ལགས། ནམ་མཁའ་ལགས། ནམ་མཁའ་རེད་པས། ནམ་མཁའ་རེད་པས། ཧེ་ལོ། ཀུན་བདེ་ལགས་ཀྱིས། དགེ་བ་ཉམས་པ་མེད་པ། ཕེབས་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། ཀྱང་ནི་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་གང་དུ་སྐྱེ། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། མཆོག་རིན་པོ་ཆེ། མ་སྐྱེས་པ་དང་སྐྱེ། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་ཡིན། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་དང་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས། སྐྱེ་བ་ཉམས་པ་མེད་པ། འཕེལ་བར་ཤོག། བྱང་ཆུབ་སེམས། སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་ འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་དང་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་དང་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན། སེམས་མཆོག་རིན་པོ་ཆེ། དུ་འཕེལ་བར་ཤོག། བྱང་ཆུབ་སེམས་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། སྐྱེ་བ་ཉམས་པ། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ། གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་སེམས་མཆོག་རིན་པོ་ཆེ། སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་ནས་འཕེལ་བར། ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཨ་ནི་དེ་ག་རང་ཡིན། དེ་རིང་གི་མཛད་རིམ་ཨ་ནི་ནང་ལ་ཕེབས་སྐབས་ལ་ཡང་གཅིག་ང་རང་ཚོ་བོད་ནང་ལ་ཡོད་བསྡད་པའི་དེ་གའི་ཆེད་དུ་ང་རང་ཚོ་སྨོན་ལམ་སོ་སོ་སྒེར་གྱི་སྨོན་ལམ་གང་མང་མང་ཅིག་རྒྱག་བསྡད་རོགས་གྱིས། མ་ཎི་གང་མང་བསགས་རོགས་གནང་ལ་ཞུ་ཡས། ལགས་སོ། ཨ་ནི་ཐུགས་རྗེ་གནང་། བོད་རྒྱལ་ལོ། བོད་རྒྱལ་ལོ།